དོན་དུ་གྲགས་གསུངས་པ་ནང་བཞིན་གྱི་རྒྱུ་ཤེས་པའི་མཚན་ཉིད་ལྟ་བ་གསང་སྔགས་རྡོ་རྗེ་ཐེག་པའི་ལྟ་བ་གིས་ཟིན་བསྡད་མཁན་ཅན་གྱི་རྐྱེན་འཇུག་པའི་མཚན་ཉིད་ཏིང་ངེ་འཛིན་གཉིས་པོ་དེ་ཡ་མ་བྲལ་བ་གི་དེ་ནས་བྱང་བཀའ་བརྒྱུད་ཅན་གྱི་གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་རྒྱུད། རྒྱུད་གསུམ་གཞི་རྒྱུད་ལམ་རྒྱུད་འབྲས་རྒྱུད་གསུམ་གྱི་ཟླས་བྱས་པའི་གི་ལམ་རྒྱུད་མཚན་ཉིད་པ་དེ་མ་ཡིན་པ་ཅིག་གི་ཐེག་ཆེན་མཐོང་ལམ་གྱི་དགག་རྒྱུ་རྙེད་དགོས་རེད། ས་དང་པོ་ཅན་གྱི། གསང་སྔགས་རྡོ་རྗེ་ཐེག་པའི་ལམ་རྒྱུད་རྩ་ནས་མ་ཡིན་པའི་གི་ས་གཉིས་པ་དགག་རྒྱུ་ཡོད་དགོས་རེད། གསུམ་པ་ཡོད་དགོས་རེད། ས་10དགག་རྒྱུ་རྙེད་དགོས་རེད། དེ་དགག་རྒྱུ་ཁྱོད་ཀྱིས་རྙེད་སོང་ན། ད་གསང་སྔགས་རྡོ་རྗེ་ཐེག་པའི་ལམ་མ་ཡིན་པའི་གི་ཁྱེད་དེ་ཐེག་ཆེན་མཐོང་ལམ་དེ་རག་སོང་པ་རེད་ཁྱོད་ལ། ཐེག་ཆེན་སྒོམ་ལམ་གྱི་རག་སོང་པ་རེད་ཁྱོད་ལ། དེ་དགག་རྒྱུ་ཨེ་འདུག་ཡིན་ད་དེ་འཚོལ་དགོས་ཀྱི་ཡོད་རེད། ནང་རྒྱུད་སྡེ་གསུམ་གྱི་སྐབས་ནས་བཤད་པའི་གི་ལམ་རྒྱུད་མཚན་ཉིད་པ་རྩ་ནས་མ་ཡིན་པའི་ཐེག་ཆེན་ས་10ཨེ་འདུག་མི་འདུག་དེ་ལ་མིག་གིས་ལྟོས་དང་། གཅིག་ན་དེ་རེད། གཉིས་ཡིན་ན། ཐེག་ཆེན་ས་དང་པོ་ཐོབ་ཟིན་པའི་གི་འཕགས་པ། གནས་པའི་འཕགས་པ་ཡིན་གྱི། ས་གཉིས་པ་ལ་གནས་པའི་འཕགས་པ་ཡིན་གྱི། ས་10པོ་གང་རུང་ལ་གནས་པའི་གི་འཕགས་པ་བྱང་ཆུབ་སེམས་དཔའ་ཡིན་མཁན་ཅན་གྱི། ད་རུང་ཁྱོད་ཀྱི་རྒྱུད་ལ་གསང་སྔགས་རྡོ་རྗེ་ཐེག་པའི་གི་ལྟ་བ་རྩ་ནས་རྒྱུད་ལ་མི་ལྡན་མཁན་གྱི་གང་ཟག་ཅིག་ད་འདུག་མི་འདུག་དེ་གང་ཟག་འཚོལ་རྒྱུ་རག་དགོས་ཀྱི་ཡོད་རེད། རྡོག་རྡོག་དོན་དག་དེ་སྟེང་དུ་ཐག་བཅད་དགོས་ཀྱི་ཡོད་རེད། དེ་འདྲའི་ཅིག་གི་རག་སོང་ན་ད་ཁྱད་མཚར་པོ་ཞེ་དྲག་ཆགས་ཀྱི་རེད། ང་རང་ཚོ་གི་མདོ་མཚན་ཉིད་ཐེག་པའི་དབུ་མ་དང་སེམས་ཙམ་གཉིས་ཀྱི་སྐབས་ནས་བཤད་དུས་ཅི་བཤད་ཡོད་རེད་ཟེར། ཐེག་ཆེན་མཐོང་ལམ་ས་དང་པོའི་རྟོགས་པ་ཐོབ་པ་ཞེས་པ་ལ་མཐོང་སྤང་ཡིན་གཅིག་མིན་གཅིག་སྤང་དགོས་ཀྱི་རེད། མཐོང་སྤང་སྤངས་ནས་མཐོང་ལམ་ཐོབ་དགོས་ཀྱི་རེད་མ་གཏོགས་མཐོང་སྤང་རྩ་ནས་མི་སྤང་པའི་གི་ཨ་ནི་མཐོང་ལམ་ཐོབ་ཐབས་ཀྱི་ཐོབ་སོང་མཁན་གྱི་འཕགས་པ་རྩ་གཏན་ནས་མི་སྲིད་པ་རེད། མཐོང་སྤང་ཨ་ལས་ཁོ་རང་ག་རེ་རེད་དེ་ལ་བསམ་བློ་གཏོང་དགོས་ཀྱི་ཡོད་རེད། ལྟ་བ་ལྔ་དང་ལྟ་མིན་ལྔ་རྩ་བའི་ཉོན་མོངས་14བཞག་སོང་བ་རེད། མ་རིག་འདོད་ཆགས་ཁོང་ཁྲོ་དང་ཉོན་མོངས་ཐེ་ཚོམ་ལྟ་བ་ལ་ང་རྒྱལ་ཐེ་ཚོམ་ལྟ་བ་ལ་རྩ་བའི་ཉོན་མོངས་14བཞག་སོང་ག་ཅིག་ཅིག་དེ་རེད། མཐོང་སྤང་ག་རེ་སྤོང་། མཐོང་སྤང་སྤང་བྱ་གྱུར་པའི་གི་མཐོང་སྤང་དེ་ལ་ལྟ་བ་ཡིན་པ་གྱུར་པའི་ལྟ་བ་ལྔ་ཡོད་རེད། ལྟ་བ་མ་ཡིན་པའི་ལྟ་མིན་ལྔ་གི་རྩ་བའི་ཉོན་མོངས་10ཡོད་རེད། དེ་རྩ་བའི་ཉོན་མོངས་10དེ་མ་སྤངས་ན། ཐེག་ཆེན་མདོ་སྔགས་གང་གི་ལམ་ལ་ལྟོས་ན་ཡང་ཁྱོད་རྒྱུད་ལ་མཐོང་ལམ་སྐྱེ་རྒྱུ་མེད་པ་100%རེད། དེ་རྩ་ཉོན་10པོ་དང་མཐོང་སྤང་ཡོངས་རྫོགས་དེ་ཟད་པར་སྤངས་ཚར་བའི་རྗེས་སུ་རྗེས་ནས་ཁྱོད་རྒྱུད་ལ་མཐོང་ལམ་གྱི་ས་དང་པོའི་རྟོགས་པ་སྐྱེ་གི་རེད། འོ་དེ་རེད། ད་ལྟ་བ་ཡིན་པ་ནང་ན་ག་རེ་སྤང་དགོས་ཀྱི་རེད། ལྟ་བ་ལྔ་གི་ནང་ནས་ལོག་ལྟ་སྤང་དགོས་ཀྱི་རེད། ལོག་ལྟ། དེ་ནང་གི་ཐེ་ཚོམ་སྤང་དགོས་ཀྱི་རེད། མ་སྤངས་ན་ས་དང་པོ་ཐོབ་རྒྱུ་ཡོད་མ་རེད། དེ་མཐོང་སྤང་རེད། འོ་རྒྱུ་མཚན་དེ་རེད། ད་གསང་སྔགས་རྡོ་རྗེ་ཐེག་པའི་ལྟ་བའི་གི་སྐབས་ནས་ག་རེ་བཤད་གི་འདུག་གསང་སྔགས་རྡོ་རྗེ་ཐེག་པའི་ལྟ་བ་བཤད་པ་ཞེས་པ་ལ་ག་རེ་བཤད་གི་འདུག་ཨེ་མ་ཧོ། རྡོ་རྗེ་ཕུང་པོའི་ཡན་ལག་ནི། རྫོགས་པའི་སངས་རྒྱས་ལྔ་རུ་གྲགས། ས་ཆུ་ཤིང་དང་མཱ་མ་ཀཱི། མེ་རླུང་གོས་དཀར་སྒྲོལ་མ་སྟེ། ནམ་མཁའ་དབྱིངས་ཀྱི་དབང་ཕྱུག་མ། སོ་སོ་ཡེ་ནས་སངས་རྒྱས་ཤིང་། ཐམས་ཅད་མ་ལུས་ཆོས་སོ་ཅོག་སངས་རྒྱས་ཉིད་ལས་གཞན་མ་ཡིན། སངས་རྒྱས་ཉིད་ལས་གཞན་པའི་ཆོས། སངས་རྒྱས་ཉིད་ཀྱིས་མི་རྙེད། རྩ་རྒྱུད་གསང་བ་སྙིང་པོའི་སྐབས་ནས་ཐག་བཅད་རྒྱུ་ཅན་གྱི་དོན་དག་དེ་རྟོགས་དགོས་ཀྱི་ཡོད་རེད། དེ་ནང་གི་ཕྱོགས་བཅུ་སྟོང་ཁམས་ཡེ་ནས་བའི། སྲིད་པ་གསུམ་ནི་དག་པའི་ཞིང་། སྙིགས་མ་ལྔ་ཉིད་བདེ་ལྡན་གནས། ཕུང་པོ་ལྔ་ཉིད་རྫོགས་སངས་རྒྱས། ཐམས་ཅད་མཆོག་གི་སྙིང་པོ་བས། གཞན་དུ་རྒྱལ་བས་ཆོས་མི་སྩལ། ཉིད་ལས་གཞན་ཞེས་བྱ་བའི་ཆོས། བཙལ་ཡང་རྒྱལ་བས་མི་རྙེད་དགག་རྒྱུ་ཅན་གྱི་དོན་དག་དེ་རྟོགས་དགོས་ཀྱི་ཡོད་རེད། དོན་དག་ཚུར་བསྡུ་དགོས་ན་ཐམས་ཅད་མ་ལུས་ཆོས་སོ་སོ་སངས་རྒྱས་ཉིད་ལས་གཞན་མ་ཡིན་པ་རྟོགས་དགོས་ཀྱི། དེ་རྟོགས་ཚར་ན་དེ་གསང་སྔགས་རྡོ་རྗེ་ཐེག་པའི་ལྟ་བ་དེ་རེད། དེ་ལས་ལྷག་པའི་གསང་སྔགས་རྡོ་རྗེ་ཐེག་པའི་ལྟ་བ་རྟོགས་རྒྱུ་ཡོད་མ་རེད། ཐམས་ཅད་མ་ལུས་ཆོས་སོ་ཅོག་སངས་རྒྱས་ཉིད་རང་རེད་ཟེར་བ་དེ་སངས་རྒྱས་ཉིད་དུ་རྟོགས་དགོས་ཀྱི་ཡོད་རེད། ཕུང་ཁམས་ཤེས་པ་ཤེས་མ་རྟོགས་དགོས་ཀྱི། ཡན་ལག་ཁྲོ་བོ་ཁྲོ་མོ་རྟོགས་དགོས་ཀྱི་ཡོད་རེད། གདན་གསུམ་ལྷ་ཡི་འཁོར་ལོ་རྟོགས་དགོས་ཀྱི་ཡོད་རེད། དེ་རྟོགས་ཚར་ན་གསང་སྔགས་རྡོ་རྗེ་ཐེག་པའི་ལྟ་བ་རེད། ལྟ་བ་དེ་ཡོངས་སུ་ཟིན་པའི་གི་སྒོམ་པ་ཏིང་ངེ་འཛིན་གྱི་མདོ་ན། རྐྱེན་འཇུག་པའི་མཚན་ཉིད་ཏིང་ངེ་འཛིན་ཟེར་བ་དེ་རང་རེད། ལམ་རྒྱུད་ཀྱི་ངོ་བོར་གྱུར་པའི་ཏིང་ངེ་འཛིན་དེ་ལས་ཡོད་ཚུལ་པ་དེ་ལམ་རྒྱུད་ཀྱི་ཏིང་ངེ་འཛིན་ཡོད་མ་རེད། གསང་སྔགས་རྡོ་རྗེ་ཐེག་པ་ལ། བྱེད་དུས་ཙམ་ནས་ད་གསང་སྔགས་ལྟ་བའི་གི་ལོག་ལྟ་ག་རེ་རེད། གཞི་ཕུང་པོ་ལྔ་པོ་དེ་རྒྱལ་བ་རིགས་ལྔ་རྩ་ནས་མ་རེད་ད་བསམ་པའི་ལོག་ལྟ་དེ་གསང་སྔགས་རྡོ་རྗེ་ཐེག་པའི་གི་ལྟ་བའི་གི་ལོག་ལྟ་དེ་རེད། དེ་ནང་བཞིན་གཅིག་གི་རྒྱུ་ཉོན་མོངས་ལྔ་པོ་དེ་འབྲས་བུ་ཡེ་ཤེས་ཆེན་པོ་ལྔ་པོ་རྩ་ནས་མ་རེད་ད་བསམ་པའི་ལོག་པར་རྟོག་པའི་ལོག་ལྟ་དེ་རེད། དེའུ་ལོག་ལྟ་རེད། དེའུ་མཐོང་སྤང་རེད། དེ་ནང་བཞིན་གཅིག་གི་གཞི་ཁམས་གསུམ་པོ་དེ་འབྲས་བུ་སྐུ་གསུམ་གྱི་ཡོ་ལང་ཆེན་པོ་དེ་མ་རེད་བསམ་པའི་མུན་པ་རྟོག་པའི་ལོག་རྟོག་དེ། མཐོང་སྤང་གི་ངོ་བོར་གྱུར་པའི་ལྟ་བ་ལྔ་གི་ནང་གསེས་གྱུར་པའི་ལོག་ལྟ་དེ་རེད། རྒྱུ་མཚན་དེ་འདྲའི་ཅིག་ལ་ཐུག་འོང་དུས་ཙང་ད་དེའི་ལོག་ལྟ་དེ་དང་། དེ་ནང་བཞིན་གྱི་ལྟ་བ་མ་ཡིན་པའི་གི་ཐེ་ཚོམ་ཟེར་ནས་བཤད་གི་འདུག་ཐེ་ཚོམ། རྡོ་རྗེ་ཕུང་པོ་ལྔ་པོ་དེ་རྫོགས་པའི་སངས་རྒྱས་ལྔ་ཡིན་ནམ་མིན་ན་ག་རེ་ཡིན་ནམ་བསམ་པའི་དོགས་པའི་ཐེ་ཚོམ་འདུག་ན་དེའུ་མཐོང་སྤང་རེད། རྒྱུ་འབྱུང་བ་ཆེན་པོ་ལྔ་པོ་དེ་སངས་རྒྱས་ཡུམ་ལྔ་གི་རང་བཞིན་ཡིན་ནམ་མིན་ནམ་ག་རེ་ཡིན་ན་བསམ་དོགས་པ་ཐེ་ཚོམ་འདུག་ན་དེ་ཡང་མཐོང་སྤང་རེད། རྒྱུ་མཚན་དེ་ལ་བརྟེན་ནས་གསང་སྔགས་རྡོ་རྗེ་ཐེག་པའི་དོན་ལས་ལོག་པ་གཏོང་གི་ད་ཐེག་ཆེན་ས་དང་པོ་གི་འཕགས་པ་ཅིག་ཨེ་འདུག་ཡ། ས་དང་པོ་གི་ཐོབ་ནས་ཚར་བ་ཡིན་མཁན་ཅིག་གིས། མཐོང་སྤང་གི་ངོ་བོར་གྱུར་པའི་གི་ལོག་ལྟ་གསང་སྔགས་རྡོ་རྗེ་ཐེག་པའི་ལྟ་བའི་གི་ལོག་ལྟ་དེ། ཕུང་ཁམས་སྐྱེས་པ་སྐྱེས་མ་མ་རེད། དབང་ཡུལ་སེམས་དཔའ་སེམས་མ་མ་རེད། ཡན་ལག་ཁྲོ་བོ་ཁྲོ་མོ་མ་རེད་བསམ་པའི་གི་ལོག་ལྟ་རྒྱུ་ལྡན་ཅན་གྱི་ད་ས་དང་པོའི་འཕགས་པ་ཅིག་ཡོད་རེད་དོ་མ་རེད། ད་དེ་བསྟན་རྒྱུ་རག་དགོས་ཀྱི་ཡོད་རེད་དོ་རྡོག་རྡོག་དེ་བསྟན་རྒྱུ་རག་ན་ཁྱེད་ཚོ་བདེན་པ་རེད། ད་ཀློང་ཆེན་རབ་འབྱམས་པ་ཁོང་ནོར་བ་དང་ནོར་ཚར་རེད། དེ་བསྟན་རྒྱུ་མི་འདུག་ན་ད་ཁྱེད་རང་གི་ཀློང་ཆེན་རབ་འབྱམས་ཀྱི་དགོངས་པ་འདི་ས་བཤད་བྱེད་ཟེར་གིན་ཟེར་གིན་རྗེས་འཇུག་ཡིན་ཟེར་གིན་ཟེར་གིན་བླ་མའི་དགོངས་པ་མ་ལེན་པ་རེད། ལོག་རྟོག་རེད་དེ། དེ་ནང་བཞིན་ཅན་གཅིག་གིས་ད་ས་དང་པོར་ཐོབ་པའི་གི་འཕགས་པ་ཡིན་བསྡད་མཁན་གྱི་ས་ལམ་གྱི་རྟོགས་པ་རང་རྒྱུད་བཤད་བསྡད་མཁན་ཡིན་པ་ཅན་གྱི་ད་རང་ལ་ཐེ་ཚོམ་ཟ་ནས། དབང་ཡུལ་སེམས་དཔའ་སེམས་མ་ཡིན་ནམ་མིན་ནམ་བསམ་ཐེ་ཚོམ་དོགས་པ་རྒྱུ་ལྡན་ཅན་གྱི། ཕུང་ཁམས་སྐྱེས་པ་སྐྱེས་མ་ཡིན་ནམ་མིན་བསམ་པའི་གི་ད་རུང་དོགས་པ་རྒྱུ་ལྡན་ཅན་གྱི། དེ་འདྲའི་འཕགས་སར་གནས་པའི་གི་འཕགས་པ་བྱང་ཆུབ་སེམས་དཔའ་གཅིག་ཐེ་ཚོམ་རྒྱུ་ལྡན་གྱི་ལོག་ལྟ་རྒྱུ་ལྡན་གྱི། མཐོང་སྤང་རྩ་ནས་མ་སྤངས་པའི་གི་འཕགས་པ་མཐོང་ལམ་པ་སྒོམ་ལམ་པ་ཅན་གྱི། མཐོང་སྤང་རྩ་ནས་མ་སྤངས་པའི་གི་མཐོང་ལམ་གྱི་དེ་འདྲའི་གི་བསྟན་རྒྱུ་རག་ན། དེ་ནས་ཁྱོད་ལ་ད་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལྔ་པོ་རྩ་ནས་མ་ཡིན་པའི་གི་མདོ་མཚན་ཉིད་ཐེག་པའི་ལམ་ལྔ་ཁྱོད་ལ་དགག་རྒྱུ་རག་རེད། དེ་དགག་རྒྱུ་མི་འདུག་ན། དེ་ནས་ཀློང་ཆེན་པའི་གསུང་རྒྱུ་དེ་རེད། ས་དང་པོའི་མཐོང་ལམ་ཐོབ་པ་ནས་བཟུང་སྟེ་མདོ་སྔགས་ལམ་ལ་ཁྱད་པར་དགག་ཐུབ་ཀྱི་མ་རེད་ཟེར་བ་དེ་རེད། རྒྱུ་མཚན་ག་རེ་ཟེར་ན་མཐོང་སྤང་གི་ངོ་བོར་གྱུར་པའི་གི་ལོག་ལྟ། ཐམས་ཅད་མ་ལུས་ཆོས་སོགས་ཀྱི་སངས་རྒྱས་ཉིད་མ་རེད་བསམ་པའི་ལོག་ལྟ་རྒྱུ་ལྡན་ཅན་གྱི་འཕགས་པ་བཞག་རྒྱུ་རྙེད་དགོས་ཡ་མ་རེད། རྒྱལ་བ་ཀློང་ཆེན་རབ་འབྱམས་ལ་སོགས་པས། ས་དང་པོ་དང་གཉིས་པ་གསུམ་པ་ལ་སོགས་པའི་རྟོགས་པ་ས་ལམ་གྱི་རྟོགས་པ་ཡིན་པ་ཅན་གྱིས། ད་རུང་ལོག་ལྟ་མཐོང་སྤང་མ་སྤངས་པའི་གི་མཐོང་ལམ་དེ་འདྲ་ཅིག་བཞག་རྒྱུ་རྙེད་ཀྱི་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་མཐོང་ལམ་ཐོབ་ཚར་ནས་བཟུང་སྟེ་མདོ་སྔགས་གཉིས་པོ་དེ་ལམ་དབྱེར་མེད་ཡིན་ཁྱད་པར་དགག་ཐུབ་ཀྱི་མ་རེད་ཟེར། རྒྱུ་མཚན་དེ་ལ་བརྟེན་ནས་ཀློང་ཆེན་རབ་འབྱམས་པ་དང་སྔ་འགྱུར་རྙིང་མའི་ཚད་དང་ལྡན་པའི་པཎ་ཆེན་རྣམས་ཀྱིས་ག་རེ་གསུང་གི་ཡོད་རེད། ཐེག་པ་ཆེན་པོའི་ས་ལམ་འཕགས་པའི་གི་རྟོགས་པ་རྒྱུད་ལྡན་ཅན་གྱི་གང་ཟག་ཡིན་ན། ལོག་ལྟ་དང་མཐོང་སྤང་སྤངས་ཟིན་པས་ཁྱབ། མཐོང་སྤང་ཐམས་ཅད་ཟད་པར་སྤངས་པའི་གང་ཟག་གི་རྒྱུད་ལ། གསང་སྔགས་ཀྱི་ལྟ་བའི་གི་ལོག་པར་ལྟ་བའི་ལོག་ལྟ་མི་ལྡན་པས་ཁྱབ། ཐེ་ཚོམ་ཙམ་ཡང་མི་ལྡན་པས་ཁྱབ་སྟེ་ཁྱོད་མཐོང་སྤང་ཡིན་པའི་ཕྱིར་ཟེར་ཐག་དེའི་ཐོག་ནས་བཅད་ཀྱི་ཡོད་རེད། ཐུག་ས་དེ་རེད་ད་དོན་དག་དེའི་དོན་དག་དེ་རྟོགས་སོང་ན། དེ་ནི་ས་དང་པོ་ཡན་ཆོད་ལ་མདོ་སྔགས་གཉིས་ཀྱི་ལམ་ལ་ཁྱད་པར་རྩ་ནས་མི་འདུག་ཟེར་ཡ་དང་ཁྱད་པར་བཞག་ཐུབ་ཀྱི་མ་རེད་ཟེར་ཡ་དེའི་དོན་དག་དེ་གོ་ཡོང་དུས། ཨེ་ནི་ཐེག་པ་ཆེན་པོ་གི་དབུ་སེམས་གཉིས་ཀྱི་སྐབས་ནས་བཤད་པའི་མཐོང་ལམ་ས་དང་པོ་ས་གཉིས་པ་ས་10་པོ་ཐམས་ཅད་ཚང་མ་དེ་སྔགས་ཁོ་ནའི་གི་ལམ་རེད་དེ་འདུག་ཟེར་བ་དེ་དེ་དུས་གོ་དེ་གདོང་འགྲོ་གི་ཡོད་རེད། མཐོང་སྤང་གི་ངོ་བོར་གྱུར་པའི་གསང་སྔགས་ཀྱི་ལྟ་བའི་གི་ལོག་ལྟ་གྱུར་དགོས་པའི་གི། ད་ལྟ་གོང་ནས་ཞུས་པ་ནང་གི་གཅིག་གི་གཅིག་གཞི་འབྱུང་བ་ཆེན་པོ་ལྔ་པོ་དེ་ཡུམ་ལྔ་མ་རེད་བསམ་པའི་ལོག་ལྟ་སྤངས་པས་ཁྱབ་པ་དང་། གཞི་འབྱུང་བ་ཆེན་པོ་ལྔ་པོ་དེ་ལྷ་མོ་ཡུམ་ལྔ་གི་རང་བཞིན་ཡིན་པ་དེ་མཉམ་གཞག་གི་སྐབས་སུ་མངོན་སུམ་དུ་མཐོང་འགྲོ་དུས་རྗེས་ཐོག་ཚུར་ལྡང་འོང་དུས་གང་ཕྲ་སྐྱེས་འཕྲོ་སྐྱེས་བསླད་པ་རྩ་ནས་སྲིད་གི་མ་རེད། ངེས་པ་ཤུགས་ཤུགས་ཀྱི་མཉམ་གཞག་སྐབས་སུ་གང་མཐོང་བའི་གི་དོན་ལ་ངེས་ཤེས་ལྟ་བ་འདྲེན་ཐུབ་ཀྱི་རེད་ཟེར། བླ་མ་མི་ཕམ་གྱིས། ཕྱི་ཟླ་འོད་གསལ་སྙིང་པོའི་སྐབས་དུ་ས་བརྒྱད་རྫོགས་པའི་ཚུལ་དུ་བཤད་དགོས་པའི་དོན་དག་དེ་རེད། རྩ་ནས་ད་རུང་ཕྲ་སྐྱེས་འཕྲོ་སྐྱེས་བསླད་སྲིད་གི་མ་རེད། མཉམ་གཞག་ལ་མཐོང་སྤང་ཕར་སྤངས་ཚར་ན་ནི་རྗེས་ཐོག་ཚུར་ལྡང་ད་རུང་མཐོང་སྤང་ངོ་བོར་གྱུར་པའི་ལོག་ལྟ་ཡར་སྐྱེས་བསྡད་མཁན་གྱི་འཕགས་པ་གཅིག་མཉམ་གཞག་གི་སྐབས་སུ་མཐོང་སྤང་ཐམས་ཅད་ཕར་སྤངས་ཚར་དུས་ད་རུང་རྗེས་ཐོག་སྐབས་སུ་མཐོང་སྤང་ངོ་བོར་གྱུར་པའི་ཐེ་ཚོམ་ཚུར་སྐྱེས་བསྡད་མཁན་གྱི། འདི་ཕུང་ཁམས་སྐྱེས་པ་སྐྱེས་མ་ཡིན་ན་མིན་ན་བསམ་དོགས་པ་སྐྱེས་བསྡད་མཁན་དེ་ནི་འཕགས་པ་སྲིད་གི་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཐེག་ཆེན་ས་ལམ་གྱི་རྟོགས་པ་དང་ས་ལམ་འཕགས་པའི་རྟོགས་པ། སྒོམ་པའི་གི་ལམ་ཡིན་ན། སྒོམ་ལམ་པ་དེ་ཚོ་ཐམས་ཅད་ཡིན་ན་འཕགས་པའི་གི་ལམ་ཡིན་ན། གསང་སྔགས་ཀྱི་ལམ་ཡིན་པས་ཁྱབ་ཟེར་ནས་ཁྱབ་མཐའ་དེ་སྐྱེ་ཡོང་གི་རེད། གསང་སྔགས་ཀྱི་ལམ་ཡིན་པས་ཁྱབ་པར་གྱུར་པའི་གི་འཕགས་པའི་ལམ་དེ་མ་བསྟན་པའི་གི་སངས་རྒྱས་ཀྱིས་མི་སྲིད་པའི་རྒྱུ་མཚན་ལ་བརྟེན་ནས། གསང་ཆེན་སྨིན་གྲོལ་ལམ་མཆོག་མ་བསྟན་ན་འབྲས་བུ་སངས་རྒྱས་ཐོབ་ཐབས་ཡོད་མ་རེད་ཟེར་ནས་སྔར་པཎ་ཆེན་ལ་སོགས་པ་ཁོང་རྣམས་ཐག་བཅད་རྒྱུ་དོན་དག་དེ་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་ཀློང་ཆེན་རབ་འབྱམས་ག་རེ་གསུང་གི་འདུག་ཚོགས་ཞུགས་པ་མན་ཆོད་ལ་མདོ་སྔགས་གཉིས་ཀྱི་ལམ་ཚུལ་སུ་བཞག་རྒྱུ་ཡོད་གསུངས་པ་དེ་རེད། རྒྱུ་མཚན་ག་རེ་རེད། མཐོང་སྤང་གི་ངོ་བོར་གྱུར་ད་རུང་གསང་སྔགས་ཀྱི་ལྟ་བ་ལ་ལོག་ལྟ་རྒྱུད་ལྡན་ཅན་གྱི་ཚོགས་ལམ་པ་ཡོད་རེད། སྦྱོར་ལམ་པ་ཡོད་རེད། ཚོགས་ལམ་པ་དང་སྦྱོར་ལམ་གྱི་རྟོགས་པ་རྒྱུད་ལ་གནས་བསྡད་པའི་གང་ཟག་ཡིན་པ་གཅིག་གི་རྒྱུད་ལ་ད་རུང་ལ་ཡང་ཕུང་ཁམས་སྐྱེས་པ་སྐྱེས་མ་མ་རེད། ཡན་ལག་ཁྲོ་བོ་ཁྲོ་མོ་མ་རེད། དབང་ཡུལ་སེམས་དཔའ་སེམས་མ་མ་རེད་བསམ་པའི་གི་ལོག་ལྟ་རྒྱུད་ལྡན་ཅན་གྱི་གང་ཟག་ཐེག་ཆེན་སྦྱོར་ལམ་པ་ཡོད་རེད། ཚོགས་ལམ་པ་ཡོད་རེད། དེ་ལྟ་བུ་ལ་ཐེ་ཚོམ་ཟ་ནས། ཐམས་ཅད་མ་ལུས་ཆོས་སོ་ཅོག་སངས་རྒྱས་ཉིད་ལས་གཞན་ཡིན་དུ་མིན་ན་གང་ཡིན་ན་བསམ་པའི་དོགས་པ་ཐེ་ཚོམ་མཐོང་སྤང་ངོ་བོར་གྱུར་པའི་ཐེ་ཚོམ་རྒྱུད་ལྡན་ཅན་གྱི་ད་རུང་བྱང་སེམས་སྦྱོར་ལམ་པ་ཡོད་རེད། གང་གར་ཟེར་གི་སྦྱོར་ལམ་པ་ཡོད་རེད། ཚོགས་ལམ་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་གསང་སྔགས་ཀྱི་ལམ་རྩ་འདི་གསང་སྔགས་ཀྱི་ལྟ་བའི་རྩ་ནས་མ་ཟིན་པའི་གི་ཐེག་ཆེན་ཚོགས་ལམ་ཡོད་རེད། སྦྱོར་ལམ་ཡོད་རེད་ཟེར་ཏེ་ཁ་ཁ་དགག་རྒྱུ་གཉིས་ཀ་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་ཚོགས་སྦྱོར་མན་ཆད་ལ་མདོ་སྔགས་ལམ་ལ་ཁྱད་པར་ཡོད་ཟེར། མདོ་མཚན་ཉིད་ཐེག་པའི་ལམ་ལ་བརྟེན་ནས་མཐོང་སྤང་གི་ངོ་བོར་གྱུར་པའི་ལྟ་བ་ལྔ་དང་ལྟ་མིན་ལྔ་དེ་སྤངས་ཏེ་སླེབས་ནས་འཕགས་པའི་ས་ཐོབ་པ་དེ་ནས་བཟུང་དེ་ལ་རྗེས་ཐོབ་ལ་ཚུར་ལྡོག་འོང་དུས་དེ་ནི་མཐོང་སྤང་གི་ངོ་བོར་གྱུར་པའི་གི་ལོག་མཐོང་སྤང་གི་ངོ་བོར་གྱུར་པའི་གི་ཐེ་ཚོམ་དེ་སོགས་ཀྱི་རྗེས་ཐོབ་ལ་རྩ་ནས་ཚུར་སླེབས་ཐུབ་ཀྱི་མ་རེད་གསུངས། བླ་མ་མི་ཕམ་གྱིས་ཡང་ནས་ཡང་དུ་གསུང་དགོས་པའི་གི་དོན་དག་དེ་རེད། དེའི་ཐོག་ནས་ཟེར་གྱི་ཡོད་དུས་རྩ་ནས་མདོར་ན། མདོ་མཚན་ཉིད་ཐེག་པའི་ལམ་ལ་བརྟེན་ནས་སངས་རྒྱས་ཐོབ་པའི་ཐོབ་རྒྱུ་ཡོད་པས་ཁྱབ་ཟེར་ཐོབ་ཐུབ་ཟེར་གྱི་ཡོད་རེད། འོ་དེ་རེད། སྔགས་ཀྱི་ལམ་ལ་བརྟེན་ནས་ད་ཐོབ་རྒྱུ་ཡོད་པ་ཨ་རྐྱང་རྐྱང་། དེ་རྒྱུ་མཚན་ཐོབ་སྟངས་དེ་ག་འདྲ་རེད་ཟེར་ན། ཚོགས་སྦྱོར་གཉིས་པོ་མན་ཆད་ལ་གསང་སྔགས་རྡོ་རྗེ་ཐེག་པའི་ལྟ་བས་ཟིན་པའི་གི་ཚོགས་སྦྱོར་གཉིས་ཁ་ཁ་ཡོད་རེད། མདོ་སྔགས་ཀྱི་ལམ་གྱི་ཚོགས་ལམ་དང་སྦྱོར་ལམ་གཉིས་ཁ་ཁ་ཡོད་རེད། གསང་སྔགས་ཀྱི་ལྟ་བ་རྒྱུད་ལ་མི་ལྡན་པའི་གི་ཚོགས་ལམ་དང་སྦྱོར་ལམ་པ་ད་རུང་ཟུར་དུ་ཡོད་རེད། དེ་ཡོད་དུས་དེ་གཉིས་པོ་ཁ་ཁ་རེད། དེའི་ལོག་ལྟ་རྒྱུད་ལྡན་ཅན་གྱི་མདོ་མཚན་ཉིད་ཐེག་པའི་ཚོགས་སྦྱོར་གཉིས་ཀྱི་ལམ་དེ་བགྲོད་དེ་ཁོའི་རྒྱུད་ལ་མཐོང་ལམ་ག་དུས་སྐྱེས་སོང་པ་དེའི་ཚེ་ན། གསང་སྔགས་ལྟ་བུའི་གི་དོན་ཐམས་ཅད་ཀྱི་དོན་དེ་མཉམ་གཞག་གི་སྐབས་སུ་མངོན་སུམ་ཉིད་དུ་རྟོགས་ཚར་རེད། མཐོང་སྤང་ཐམས་ཅད་གཅོད་ཚར་རེད། སྤངས་ཚར་རེད། དེ་སྤངས་པའི་སྒོ་ནས་མཐོང་ལམ་གྱི་གང་རྟོགས་པ་གི། མངོན་སུམ་མཉམ་གཞག་གི་སྐབས་སུ་གང་རྟོགས་པ་དེ་རྗེས་ཐོབ་ལ་ཚུར་ལྡོག་ཡོང་དུས་སྐབས་སུ་ལོག་ལྟ་ཕྲ་རྒྱས་འཁྲུལ་རྒྱུ་རྩ་ནས་སླེབས་པ་མི་སྲིད་པ། ཡང་ན་ངེས་པ་ཤུགས་ཀྱིས་འདྲོངས་པས་ཁྱབ་ཟེར་ནས་འོ་བླ་མ་མི་ཕམ་ཚང་གིས་ཡང་ནས་ཡང་དུ་དེ་ནས་སྤྱི་དོན་སྐབས་སུ་གསུང་དགོས་པའི་གནད་འགག་དེར་ཐུག་བསྡད་ཡོད་པ་ཡིན་དུས། དེ་མཐོང་ལམ་ཐོབ་ཚར་བ་དེ་ནས་བཟུང་སྟེ་གསང་སྔགས་ལམ་དང་། མདོ་མཚན་ཉིད་ཐེག་པའི་གི་ལམ་གཉིས་པོ་དེ་ལ་འཕགས་ལམ་ལ་ཁྱད་པར་རྩ་ནས་བཞག་མི་ཐུབ་ཚར་དུས་དེ་ནས་གཅིག་པ་གཅིག་ཡིན་ཚུལ་གྱི་ལམ་དེ་བསྟན་ནས་དེ་སོ་ས་11་པ་ཀུན་ཏུ་འོད་ཀྱི་ས་ཐོབ་འགྲོ་དུས་མདོ་སྔགས་གཉིས་ཀའི་གི་ལམ་ནས་དེ་སངས་རྒྱས་ཐོབ་ཀྱི་ཡོད་ཟེར་བ་དང་། ཐོབ་ཚུལ་དེ་མདོ་སྔགས་གཉིས་པོ་གི་ལམ་དེ་ས་དང་པོ་ཐོབ་པའི་འཕགས་ལམ་ཡན་ཆད་ནས་བཟུང་སྟེ་དབྱེར་མེད་གཅིག་ཡིན་པའི་ཚུལ་དུ་བྱས་ཏེ་དེ་བགྲོད་འགྲོ་གི་ཡོད་ཟེར་བ་གི་དོན་དག་དེ་རེད་རྡོག་རྡོག་འོ་དེ་གོ་དོན་དེ་དེ་ཉིད་དགོས་ཀྱི་ཡོད་རེད། དེ་སྤང་བྱ་མཐོང་སྤང་བཤད་ཀྱི་ཡོད་རེད་དེ། མཐོང་སྤང་ཁོ་རང་ལ་བསམ་མནོ་རྩ་ནས་མི་གཏོང་། ལོག་ལྟ་ལྟ་བ་ལྔ་གི་ནང་ཚན་གྱུར་པའི་ལོག་ལྟ་ལ་བསམ་མནོ་མི་གཏོང་། ཐེ་ཚོམ་ལ་བསམ་མནོ་རྩ་ནས་མི་གཏོང་། ད་རུང་ལ་ཡང་ཅིག་ཐེག་ཆེན་འཕགས་པའི་ག་རེ་ཟེར་གི་རེད། གསང་སྔགས་པའི་གི་འཕགས་ལམ་རྩ་ནས་མ་ཡིན་པའི་གི་མདོ་མཚན་ཉིད་ཐེག་པའི་ལམ་དེ་ཁ་ཁ་ཡོད་ནོ། ལམ་ལྔ་ཁ་ཁ་ཡོད་ནོ་ཤར་དེ་འཁྲུལ་འགྲོ་དགོས་རེད། དེ་འཁྲུལ་བ་ལ་བརྟེན་ནས་དེ་མི་དགོས། བཤད་མི་དགོས་མཁན་གྱི་ཡིག་ཚོགས་ལུང་པ་གང་བྲིས་ཏེ་ཞབས་འདྲེན་ཞུ་གི་ཡོད་རེད། མཁས་པ་རྣམས་ཀྱིས། འོ་དེ་དང་ཐམས་ཅད་ད། ཁ་ཤས་ཤིག་གིས་གསན་ན་ཐུགས་ལ་ཕོག་མདོག་ཁ་པོ་རེད་དེ། ཕོག་ན་ཞུ་རྒྱུ་ཡོད་མ་རེད། སྔ་འགྱུར་རྙིང་མའི་གི་རང་ལུགས་འཛིན་མཁན་ཡིན་ནས་བཟུང་དེ་ལ། ཕྱི་རང་བཟང་མ་ཧཱ་པཎྜི་ཏ། ཁྱད་པར་དུ་འཇམ་དབྱངས་ཀློང་ཆེན་རབ་འབྱམས་པ། དེའི་རྗེས་སུ་འགྲོ་བའི་བླ་མ་མི་ཕམ་ཚང་། དེ་རྣམ་པ་གསུམ་གྱི་པཎ་ཆེན་རྣམ་གསུམ་གྱི་དགོངས་པ་ལ་གནས་མི་འདུག་ན་སྔ་འགྱུར་རྙིང་མའི་གི་གཞུང་འཛིན་པ་མ་རེད། ཟེར་ནས་བཞག་རྒྱུ་རེད། ཆེན་པོ་ཡིན་ན་ཡང་དགོངས་པ་ཞུ་རྒྱུ་རེད་མ་གཏོགས་གཅིག་པུ་དེ་བྱེད་ཡ་ཡོད་མ་རེད། སྔ་འགྱུར་རྙིང་མའི་རང་ལུགས་གཙང་མ་འཛིན་དགོས་བསམ་ན་འཛིན་རྒྱུ་ཅན་གྱི་གཞི་དེ་དེ་རེད། དེའི་ཐོག་ལ་ཐག་བཅད་རྒྱུ་རེད། འོ་བསྟན་ཡོད་པའི་ལམ་དེ་ལ་འགྲོ་རྒྱུ་རེད། འགྲོ་འདོད་ཡོད་ན་འོ་དེ་ག་རང་རེད། འོ་ད་དེ་ཁྱེད་རྣམ་པ་ནི་མང་ཤོས་ལ་ནི་ཕན་གྱི་ཐོགས་རྒྱུ་མ་རེད་དེ། ད་ཀྱི་ཐོས་བསམ་པ་གང་ཟག་རེ་རེ་ལ་ཕན་གྱི་ཐོགས་ན་བསམ་ནས་ངས་གསལ་བཤད་ཞུ་རྒྱུ། ད་ལྟ་དོན་གཅིག་ན་ཡང་ཟེར་བའི་དོན་དག་དེ་ད་བསྡུས་བསྡུས་ཙམ་གྱིས་ཡིན། ད་རུང་བཤད་རྒྱུ་མང་པོ་ཞེ་དྲག་ཡོད་རེད། དེ་ལ། དགག་བཞག་སྤོང་གསུམ་གྱི་སྒོ་ནས་དེ་ལས་སླ་པོ་ཅིག་རྟོགས་ཐུབ་ཀྱི་མ་རེད། དོན་གཅིག་ན་ཡང་ཟེར་བ་དེ་རེད་རྡོག་རྡོག་དེ། ད་འབྲས་ད་ག་རེ་ཐུག་སོང་མདོར་ན། ས་དང་པོའི་འཕགས་པའི་གི་ལམ་ལ་ཐོབ་ནས་བཟུང་སྟེ་མདོ་སྔགས་ཀྱི། དེ་ནས་ལམ་སོ་སོ་བཞག་མི་ཐུབ་པ་ཅིག་གཅིག་པ་གཅིག་སྲིད་ཡིན་པ་ལ་ལྡོག་འགྲོ་བའི་སྟོབས་ཀྱི་སྒོ་ནས་འབྲས་བུ་སངས་རྒྱས་ཐོབ་པ་ལ་མདོ་སྔགས་གཉིས་པོ་འདྲ་འདྲ་རེད་གསུངས་པ་རེད། དོན་གཅིག་ན་ཡང་། ཡིན་ན་ཡང་། དེ་ནས་ད་རྨོངས་མ་རྨོངས་ཀྱི་ཁྱད་པར་ཡོད་རེད་གསུངས་དུས་ཙང་ནས། ད་ཐབས་ཀྱི་སྒོ་ནས་རྨོངས་མ་རྨོངས་དེ་མདོ་མཚན་ཉིད་ཐེག་པའི་སྐབས་ནས་ཉོན་མོངས་སྤང་བྱ་ཐམས་ཅད་དགྲར་ལྟ། དེ་སྤོང་བྱེད་གྱུར་པའི་ཐར་ལམ་གཅིག་ལ་ཚུད་ཡོང་དུས་ཙང་ནས། དེ་ནས་རྨོངས་པའི་གི་ཆ་མང་པོ་ཅིག་ད་རུང་ཡང་མ་རིག་པའི་ཆ་དང་མ་ཤེས་པའི་ཆ་ཐབས་ཤེས་ཀྱིས་མ་འདང་པའི་ཆ་མང་པོ་ཅིག་དེ་ནས་མདོ་མཚན་ཉིད་ཐེག་པའི་གི་གདུལ་བྱ་གྱུར་པའི་གང་ཟག་དེ་སོགས་ལ་ཡོད་རེད་གསུངས། ད་ཕྱིར་དེ་བྱང་སེམས་དབང་པོ་རྟུལ་པོ་ཐམས་ཅད་ཀྱི་ཆ་དོ་དང་། ཁྱད་པར་དུ་ད་མདོ་སྔགས་གཉིས་ཀྱི་ལམ་ཁྱད་པར་ཡོད་ཀྱང་མཁན་དེ་མཚན་གྱི་ཐོག་ལ་བཀར། དེ་ལྡན་གཅིག་གི་གང་ཟག་གི་ཁྱད་པར་བཅས་པ་དགག་འོང་དུས། ད་ད་ལྟ་བཞག་ཚུགས་བཞག་ལམ་པ་མན་ཆོད་བཞག་འགྲོ་གི་ཡོད་རེད་བ། དེ་སོགས་ཐམས་ཅད་རྨོངས་མ་རྨོངས་པའི་ཆ་དེ་ཡོད་རེད་གསུངས་པ་རེད། སྔགས་རྡོ་རྗེ་ཐེག་པའི་གི་གདུལ་བྱ་གྱུར་པའི་གང་ཟག་དང་། སྔགས་རྡོ་རྗེ་ཐེག་པ་ཐམས་ཅད་གང་ནས་གང་བཤད་པ་དེ་ཉམས་སུ་ལེན་མཁན་གྱི་ སྔགས་པ་ཚད་ལྡན་ཅན་གྱི་ཡིན་ན་ནི་ཚོགས་ལམ་གྱི་རྟོགས་པ་ཡོད་མཁན་ཡིན་ན་འདྲ། སྦྱོར་ལམ་གྱི་རྟོགས་པ་ཡོད་མཁན་ཡིན་ན་འདྲ། འོ་འཕགས་པའི་རྟོགས་པ་ཡོད་པ་ཡིན་ན་ད་སྨོས་ཅི་དགོས་ཏེ། དེ་དག་ཐམས་ཅད་ལ་ཐབས་ལ་མ་རྨོངས་པའི་གི་དེ་ཁྱད་པར་དུ་འཕགས་པའི་ཁྱད་ཆོས་དང་ལྡན་པ་ཅན་གྱི་རེད་གསུངས་པ་རེད། དེ་ནང་བཞིན་གཅིག་གི་འབྲས་བུ་སངས་རྒྱས་ཐོབ་པ་འདྲ་འདྲ་ཡིན་ན་ཡང་མདོ་སྔགས་གཉིས་ཀྱི་ནི་དེ་ཐོབ་བྱེད་སྤྱོད་པའི་ཐབས་དེ། དེ་ནི་སྔགས་ཀྱི་སྐབས་སུ་དཔེ་མ་ཟད་པའི་ཐབས་ཀྱི་རྣམ་གྲངས་མང་པོ་ཞིག་བསྟན་པ་རེད། ཐུན་མོང་མིན་པའི་གི་ཐབས་ཀྱི་སྒོ་ནས། དཔེར་ན། རྫོགས་རིམ་མཚན་བཅས་རྫོགས་རིམ་མཚན་མེད་རྫོགས་རིམ་ལ་སོགས་པ་བཤད་འོང་དུས་ཐབས་བསྐྱེད་པའི་རིམ་པའི་གི་ནི་ཐབས་ཁྱད་པར་ཅན། ཐབས་ཀྱི་ཆ་ནས་བཟུང་ནས་རྫོགས་པའི་རིམ་པ་རྫོགས་རིམ་བཤད། རྫོགས་རིམ་དེ་ལ་མཚན་བཅས་ཀྱི་རྫོགས་རིམ་དང་མཚན་མེད་ཀྱི་རྫོགས་རིམ་རྣམ་པ་གཉིས་ཀྱི་ནང་ནས་མཚན་བཅས་རྫོགས་རིམ་དེ་དག་ཐམས་ཅད་ལ་ཡང་ཅིག་ཅར་བ་དེ་འོག་སྒོ་གི་ཉམས་ལེན་དང་། དེ་ནི་དེ་ནང་བཞིན་གཅིག་གི་སྐྱེ་གར་སོགས་ཀྱི་རིམ་གྱིས་པ་དེ་སྟེང་སྒོ་གི་ཉམས་ལེན་སོགས་པ་བསམ་གྱིས་མི་ཁྱབ་པ་མང་པོ་ཅིག་གི་མདོ་མཚན་ཉིད་ཐེག་པའི་སྐབས་ནས་མ་བསྟན་པའི་གི་ཐབས་ཀྱིས་སྔགས་རྡོ་རྗེ་ཐེག་པ་ལ་ཐབས་མང་པོ་ཅིག་གི་ཡོད་བསྡད་པའི་གི་ཁྱད་པར་འཕགས་པ་ཡིན་ཏེ། ཐབས་མང་པོའི་གི་ཁྱད་པར་འཕགས་ཀྱི་འདུག་གསུངས་པ་རེད། མདོ་ལས་ཀྱང་། ཐབས་རྣམ་གྲངས་མང་པོ་ཅིག་གི་སྒོ་ནས་དེ་འབྲས་བུ་སངས་རྒྱས་ཐོབ་ཀྱི་ཐབས་རྣམ་པ་མང་པོའི་རྒྱུ་མཚན་དེ་ལ་བརྟེན་ནས་དེ་དཀའ་ངལ་ཆེན་པོ་རང་བཤད་དགོས་ཀྱི་མ་རེད་གསུངས་རེད། ད་མདོ་མཚན་ཉིད་ཐེག་པའི་ལམ་དུ་ནི་བསྐལ་པ་གྲངས་མེད་གྲངས་མེད་ཀྱི་སྐད་ཆ་རེད་མ་གཏོགས་འབྲས་བུ་སངས་རྒྱས་ས་11པའི་ས་དེ་ལ་སླེབས་ཐུབ་ཀྱི་ཡོད་མ་རེད། དེ་ནི་སྔགས་རྡོ་རྗེ་ཐེག་པའི་ཐབས་མང་བ་དེ་ལ་བརྟེན་པའི་སྟོབས་ཀྱི་སྒོ་ནས་མི་ཚེ་སྐྱེ་ད། ཅིག་ཞི་རྒྱས་བདེ་གསུམ་ལ་བརྟེན་སོགས་པ་ནི་མི་ཚེ་16ཙམ་ལས་ཕར་བསྐལ་པ་ལ་མི་འགོར་བ། མི་ཚེ་16ཙམ་དང་ད་ལོ་1600ལ་སོགས་པ་དེ་འདྲའི་ནང་ལོགས་ལ་ཡང་ཐོབ་ཐུབ་རྒྱུ་ལ་སོགས་པ་དང་། མི་ཚེ་16དང་བདུན་དང་གསུམ་ལ་སོགས་པ་ནི་ཕར་མི་འགོར་བ་དེ་འབྲས་བུ་སངས་རྒྱས་ཐོབ་ཚུལ་ཞི་རྒྱས་བདེ་གསུམ་གྱི་སྐབས་ནས་དེ་རེད། ཞི་རྒྱས་བདེ་གསུམ་པོའི་སྐབས་ལས་ཁྱད་པར་འཕགས་དགོས་ཀྱི་ནང་རྒྱུད་སྡེ་གསུམ་དུ་ཚེ་འདི་དང་ཕྱི་མ་བར་དོ་གསུམ་པོ་ལ་སོགས་པ་དེ་ལས་ཕར་མི་འགོར་བར་འབྲས་བུ་ཐོབ་འགྲོ་བ་ཡིན་དུས་ཙ་ནས་དེ་ནི་དཀའ་ངལ་ཆེན་པོ་རང་བཤད་མི་དགོས་པ་ཅན་གྱི་ཁྱད་པར་རེད་གསུངས་པ་རེད། དེ་གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་འདི་ནི་གདུལ་བྱ་གྱུར་པའི་གང་ཟག་དེ་དབང་པོ་རབ་ཏུ་གྱུར་པ་དང་རྣོན་པོར་གྱུར་པའི་གང་ཟག་ཅིག་གིས་དེ་ནི་སྐལ་བ་ལོངས་སྤྱོད་དུ་ཐུབ་པ་ཅན་གྱི་རེད་མ་གཏོགས་གྱུར་པའི་གི་སྐལ་བ་མེད་པའི་གང་ཟག་དབང་པོ་རྟུལ་པོ་དང་། དེ་ནི་ལོངས་སྤྱོད་ཐུབ་ཀྱི་མ་རེད་བསམ་ནས། འོ་ད་དེ་འདྲའི་ཐོག་ནས་བཤད་དུས། དེ་ནི་དབང་པོ་རྣོ་བ་གདུལ་བྱ་དབང་པོ་རྣོན་པོ་རྣོ་རྟུལ་གྱི་ཁྱད་པར་ལ་སོགས་པ་དེ་ཁྱད་པར་དེ་འདྲའི་ད་རུང་མང་པོ་ཅིག་གི་སྒོ་ནས་མདོ་སྔགས་ལམ་གྱི་ཁྱད་པར་དེ་གཅིག་པོ་གཅིག་ཏུ་མ་རེད། མང་དག་ཞེ་དྲག་ཅིག་ཡོད་རེད་དེ། ད་གཙོ་བོ་དེའི་སྒོ་ནས་དེ་སྔགས་ཀྱི་ཐེག་པ་ཟེར་མཁན་དེ་ནི་མདོ་མཚན་ཉིད་ཐེག་པའི་ལམ་ལས་དང་ད་ཁྱད་པར་དུ་འཕགས་པ་ཅན་གྱི་རེད་བསམ་ནས། འོ་བསྟན་བཞག་རྒྱུ་ཅན་དེ་རེད་འདུག་ཞེས་པ་ལྟར། དེ་གསང་སྔགས་རྡོ་རྗེ་ཐེག་པ་ཟེར་མཁན་འདི་ནི་འཇུག་དགོས་ཀྱི་ལམ་མང་པོ་ཡིན་པ་ཅན་གྱི་ལམ་གྱི་རྣམ་གྲངས་དང་ཐབས་ཤེས་རྣམ་གྲངས་མང་པོ་ཅན་གྱི་དེ་ལྟ་བུའི་རྣམ་གྲངས་མང་པོ་དེ་མདོ་མཚན་ཉིད་ཐེག་པའི་ལམ་ལ་རྩ་ནས་མེད་པ་ཅན་གྱི་ཡིན་པའི་རྒྱུ་མཚན་གྱིས་མང་པོའི་ཁྱད་པར་འདུག་གསུངས་རེད། ཚོགས་བསགས་པ་དང་སྒྲིབ་པ་སྦྱོང་བའི་གི་ཐབས་ཀྱང་དེ་གོང་ནས་བཤད་པ་ནང་གི་མདོ་མཚན་ཉིད་ཐེག་པ་ལ་མེད་བཞག་རྒྱུ་ཅིག་སྔགས་རྡོ་རྗེ་ཐེག་པའི་ཐབས་ཀྱི་ཐེག་པའི་ནང་ལོགས་ལ་མང་པོ་ཅིག་ཡོང་འདུག་ཅིག་མཚན་བཅས་རྫོགས་རིམ་མཚན་མེད་རྫོགས་རིམ་ལ་སོགས་པ་བསྐྱེད་རྫོགས་ཀྱི་ཁྱད་པར་དུ་འཕགས་ཀྱི། ཁྱད་པར་དུ་ཐུན་མོང་མིན་པའི་གསང་སྔགས་ཀྱི་ལམ་བསྐྱེད་རྫོགས་ཀྱི་ངོ་བོར་གྱུར་པ་དེ་སོགས་ཐམས་ཅད་སྒོ་ནས་དེ་ཁྱད་པར་འཕགས་སོང་བ་ཅན་གྱི་རེད་གསུངས་རེད། ཐབས་མང་པོ་དང་། དེ་བསྐལ་པ་ནས་བསྐལ་པ་གྲངས་མེད་ནས་གྲངས་མེད་ཀྱི་བར་དུ་ལ་དཀའ་བ་ཆེན་པོ་རང་བཤད་མི་དགོས་པར་འབྲས་བུ་ས་11པ་ཀུན་ཏུ་འོད་ཀྱི་སངས་རྒྱས་ཀྱི་ས་མཚན་ཉིད་པ་དེ་ཉིད་དེ་ནི་མངོན་དུ་བྱེད་པའི་གི་ཐབས་ཧ་ཅང་གི་ཟབ་མོ་ཡོད་པ་ཡིན་ལ་གསུངས་རེད། དེ་དག་གི་ནི་རྩ་བ་ཡང་འདུན་པར་སྦྱོར་བ་ལ་ཐུག་སྟེ་གསུངས་རེད། དེ་དག་ཐམས་ཅད་ཀྱི་རྩ་བ་ཐུག་ས་འདྲ་པོ་དེ་དེ་འདུན་པ་དག་སྣང་འདི་ལ་ཐུག་བསྡད་ཡོད་རེད་གསུངས་རེད། དག་སྣང་ཆེན་པོ་ཅན་དུ། ཐུན་མོང་མིན་པའི་དག་སྣང་གི་འདུན་པ་ཅིག་ཡོད་ན་ཐུན་མོང་མིན་པའི་གི་བྱིན་རླབས་དང་ནུས་པ་ཐུན་མོང་མིན་པ་དེ་བྱུང་རྒྱུ་ཅན་དེ་འདྲ་ཅན་གྱི་རེད། ཐུན་མོང་མིན་པའི་ལྟ་བ་དང་ཐུན་མོང་མིན་པའི་འདུན་པ་དེ་མེད་ན་དེ་ཐུན་མོང་མིན་པའི་གི་ཐབས་བོ་རྙེད་གི་མ་རེད། ཐུན་མོང་མིན་པའི་འབྲས་བུ་དེ་བོ་ཅི་ཐུན་མོང་མིན་པའི་ཚུལ་དུ་བྱས་ཏེ་ཐོབ་ཐུབ་གི་མ་རེད་གསུངས་པ་ཅན་རེད། དེ་ཡིན་དུས་ད་འཇིག་རྟེན་ཁ་དཔེ་དུ་མ་སོང་ན་ཡང་། ཡིད་ཆེས་ལྟ་བུའི་སྣོད་མེད་ན། དམ་པ་ཆོས་ཀྱི་སྤྱོད་མི་འབྱུང་གསུངས་འདུག་སྟེ། ཡིད་ཆེས་ལྟ་བུའི་གི་སྣོད་ཁྱད་པར་ཅན་གྱི་མེད་ན་དེའི་ནང་ལོགས་ལ་དམ་པ་ཆོས་ཀྱི་སྤྱོད་ཀྱི་དངོས་གྲུབ་དེའོ་འབྱུང་ཐབས་རྩ་ནས་མེད་པ་ཅན་གྱི་ཡིན་དུས་དག་སྣང་དང་འདུན་པ་ལ་སྦྱོར་བ་ལ་ཐུག་བསྡད་ཡོད་པ་དེ་ཇི་སྐད་དུ་བཅོམ་ལྡན་འདས་ཀྱི་མདོ་ལས་གསུངས་པ་རེད། ཆོས་རྣམས་ཐམས་ཅད་རྐྱེན་ཡིན་ཏེ། འདུན་པའི་རྩེ་ལ་རབ་ཏུ་གནས་ཞེས་པ་ལྟར་ཆོས་འཆད་པའི་གི་གནས་སྐབས་དང་བི་ལ་ལ་གི་ད། ཆོས་འཆད་ཉིད། ཆོས་རྣམས་ཐམས་ཅད་རྐྱེན་ཡིན་ཏེ་གསུངས་ཏེ། ད་དགེ་བ་ཚོགས་བསགས་པའི་ཆེད་དུ་ལ་དགེ་བ་སྒྲུབ་པ་ཡིན་ན་འདྲ། སྒྲིབ་པ་སྦྱོང་བའི་ཆེད་དུ་དགེ་བ་སྒྲུབ་ཀྱི་ཡོད་ན་འདྲ། དེ་གང་ལྟར་ཀྱང་ཚོགས་བསགས་པའི་གི་བསགས་སྟོབས་ཀྱི་ནུས་པ་ཆེ་ཆུང་ཅིག་དང་སྒྲིབ་པ་སྦྱོང་ནའང་སྦྱོང་སྟོབས་ཀྱི་ནུས་པ་ཆེ་ཆུང་ཟེར་མཁན་དེ་འདུན་པའི་རྐྱེན་ལ་དེ་ནི་རག་ལས་བསྡད་ཡོད་གསུངས། ཤཱཀྱ་ཐུབ་པས་བསྟན་བཞག་རྒྱུ་ཅན་དེ་རེད། འདུན་པ་གཏད་སྟངས་དང་དེ་ནི་བསམ་མནོ་གཏོང་སྟངས་དེ་ག་རེ་ཟེར་ན་འདུན་པ་གཏད་ཕྱོགས་དེ། ད་ཕུན་སུམ་ཚོགས་པ་ལྔ་ལ་ཟེར་ས་གཏད་ཐུབ་པ་ཅིག་དག་སྣང་རྒྱུད་སྦྱོང་དགོས་ཀྱི་རེད་གསུངས། ས་གསང་སྔགས་ཐམས་ཅད་ཀྱི་ཐུག་ས་དེ་རྩ་བ་ལྟ་བ་ཡིད་ཆེས་ལ་ཐུག་བསྡད་རེད། ལྟ་བ་ཡིད་ཆེས་ཐམས་ཅད་དེ་དག་སྣང་ལ་ཐུག་བསྡད་ཡོད་པ་ཅིག་ཡིན་དུས། མདོར་ན་ཅིག་གསང་སྔགས་རྒྱུད་སྡེ་བཞི་གི་དགོངས་པ་དགོངས་དོན་ཐམས་ཅད་ཐུག་ས་དེ་ཡིད་ཆེས་ཀྱི་དག་སྣང་ཟེར་བ་དེའི་སྟེང་གཅིག་གི་སྟེང་དུ་དེ་ཐུག་བསྡད་རྒྱུ་ཅིག་དེ་ཡིན་དུས། ད་ང་རང་ཚོ་གིས་ཅིག་ཆོས་འཆད་པའི་སྐབས་ཉན་པའི་སྐབས་ཡིན་ན་ཡང་དེ་གསང་སྔགས་ཀྱི་དག་སྣང་འདི་དང་ལྡན་ཐུབ་ན། ཚོགས་བསགས་པ་བྱས་པ་ཡིན་ན་བསགས་སྟོབས་ཆེ་བ་ཅིག་དང་། སྒྲིབ་པ་སྦྱོང་བ་ཡིན་ན་སྦྱོང་སྟོབས་ཀྱི་ནུས་པ་ཆེ་བ་ཅིག་དང་། དུས་མྱུར་བའི་སྟོབས་ཀྱི་སྒོ་ནས་སྦྱོང་ཐུབ་ཀྱི་ཅན་གྱི་ཁྱད་པར་དེ་གོང་ནས་ཁྱད་པར་རྣམ་པ་བཞི་ལྡན་ཟེར་བ་དེ་དེ་འབྱུང་གི་ཡོད་རེད། དེ་དག་སྣང་ཁྱད་པར་ཅན་གྱིས་སྦྱང་མ་ཐུབ་ན་ནི་དེ་ནི་ཚོགས་བསགས་ན་ཟེར་ནའང་བསགས་ཐུབ་ཀྱི་མ་རེད། སྒྲིབ་པ་སྦྱོང་གི་ཟེར་ན་ཡང་སྒྲིབ་པ་དེ་དག་ཐུབ་ཀྱི་མ་རེད་གསུངས་པ་ཅིག་དེ་རེད། ད་དེ་ག་རེ་དགོས་ཟེར་ན། ད་གནས་དང་སྐུ་དང་འཁོར་དང་ཆོས་དུས་ཏེ་ངེས་པ་ལྔ་ལྡན་གསུམ་ལྔ་ལྡན་ནོ་གསུངས་པ་ནང་གི་ཅིག་དེ་ད་ཕུན་སུམ་ཚོགས་པ་ལྔ་ལ་ས་གཏད་རྒྱུ་ཅན་དེ་རེད་གསུངས་རེད། རབ་ཏུ་བྱུང་ན་ཕུན་སུམ་ཚོགས་པ་ལྔ་པོ་ཡིན་པ་ལ་ཡིན་པར་ལྟར་དུ་རྟོགས་པའི་གསང་སྔགས་ལྟ་བུའི་གི་རྒྱུད་དུ་ལྡན་པ་ཅན་གྱི་ཐམས་ཅད་མ་ལུས་ཆོས་སོགས་ཀྱི་སངས་རྒྱས་ཉིད་ལས་གཞན་མ་ཡིན་པ་ཐམས་ཅད་ཉིད་དུ་སངས་རྒྱས་ཉིད་རང་རེད་བསམ་པའི་གི་ལྟ་བའི་ཡིད་ཆེས་དུ་ལྡན་པ་ཅན་གྱི་བྱུང་ན་ད་དེ་རེད། དེ་ལྡན་སོང་པ་ཡིན་ན། ཤེས་འཇུག་མཚན་ཉིད་འབྱོར་པའི་བཟང་གསུངས་པའི་སྐབས་ནས་རྒྱུ་ཤེས་པའི་མཚན་ཉིད་ལྟ་བ་གསུངས་ནས་གསང་སྔགས་རྡོ་རྗེ་ཐེག་པའི་ཐུན་མོང་མིན་པའི་ལྟ་བ་དེ་ད་དེ་ག་རང་རེད། གསང་སྔགས་རྡོ་རྗེ་ཐེག་པའི་རྒྱུ་ལྟ་བ་རག་ཚར་སོང་ན། རྒྱུ་རྒྱ་སྐྱེད་ཏིང་ངེ་འཛིན་ཡང་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་ངང་ངམ་ཤུགས་ཀྱིས་ཁོ་གི་ཁྲིད་འགྲོ་རྒྱུ་དང་དྲངས་འགྲོ་རྒྱུ་ཅན། འགྲོ་རྒྱུ་ཅན་གྱི་གནས་སྟངས་དེ་འདྲ་ཅིག་ཐུག་བསྡད་ཡོད་རེད། དེ་ཡིན་དུས་གནས་དང་བསྟན་པ་ལ་སོགས་པ་གསུམ་དུ་སོགས་གོང་ནང་ནས་ད་གནས་ཕུན་སུམ་ཚོགས་པ་ཞེས་པ་གནས་དང་། སྐོར་དང་གསུམ་དུ་སྐོར་ཆོས་བསྟན་པ་པོ་གི་བསྟན་པ་ཕུན་སུམ་ཚོགས་པ། འཆད་ས་བྱེད་པའི་གི་གར་ཚེ་འཆད་བྱ་སྤྱོད་པའི་གི་ཆོས་ཕུན་སུམ་ཚོགས་པ། འཆད་རྩོད་ཉན་པ་པོ་གི་གང་ཟག་གི་འཁོར་ཕུན་སུམ་ཚོགས་པ། འཆད་པའི་གི་དུས་ཕུན་སུམ་ཚོགས་པ་དེ་ཕུན་སུམ་ཚོགས་པ་ལྔ་ལ་ས་བཏགས་དགོས་ཀྱི་རེད་གསུངས་རེད། ཐ་མ་པ། ཐ་མ་མ་དག་པའི་གི་སྣང་བ་འདི་ལྟར་མི་ལྟ་བ། ཕུན་སུམ་ཚོགས་པ་ལྔ་ས་བཏགས་དགོས་ཀྱི་རེད་གསུངས་རེད། ས་བཏགས་ནས་ཉན་རྒྱུ་ཅིག་གལ་ཆེ་ཤོས་ཅན་གྱི་རེད་གསུངས་རེད། ད་ཁྱེད་རང་ཚོ་གི་ཅིག་ཉན་མཁན་ཐམས་ཅད་ཁ་ཤས་ལ་དད་པ་དང་དག་སྣང་ཡོད་རྒྱུ་རེད། ཡོད་ན། ཁྱེད་རང་ལ་ཁེ་བཟང་མི་འདྲ་བའི་ཐུན་མོང་མིན་པ་ཅིག་རག་རྒྱུ་རེད་མ་གཏོགས་ཅི་བའི་གི་ཁྱོད་ཀྱིས་ཆོས་བཤད་མཁན་ང་ལ་དད་པ་བྱས་ཟིག་ང་ལ་ཁེ་བཟང་གང་ཡང་རག་རྒྱུ་ཅི་ཡོད་མ་རེད། གྱོང་ཅི་ཨེ་རག་མི་ཤེས་ཏེ་དེ་ཁེ་བཟང་རག་རྒྱུ་མེད་པ་100%་རེད། ཁྱོད་ཀྱིས་ཉན་རྒྱུ་ཅན་གྱི་ཆོས་འདི་ལ་ཡང་དད་པ་དང་ཡིད་ཆེས་ཁྱད་པར་ཅན་གྱི་ཁ་ཤས་ཡོད་རྒྱུ་རེད། ཡོད་པ་དེ་ལ་བརྟེན་ནས་ཁྱོད་ལ་ཐུན་མོང་མིན་པའི་དངོས་གྲུབ་ཅིག་ཁྱོད་ལ་རག་རྒྱུ་100%་རེད། གལ་ཏེ་དེ་ལ་ཕན་ཐོགས་གྲུབ་འབྲས་འདྲ་ཡོད་ན་ཁྱེད་རང་རག་རྒྱུ་རེད་མ་གཏོགས་ང་ལ་རག་བཤད་མཁན་གང་ཟག་ང་ཡིན་ན་ཡང་ཁེ་བཟང་རག་རྒྱུ་གང་ཡང་མེད་པ་ཅིག་གཅིག་དེ་རེད། བཤད་རྒྱུ་ཅན་གྱི་ཆོས་ཁོ་ལ་ཡང་ཁྱོད་ཀྱི་དད་པ་དང་དག་སྣང་བྱས་པ་དེ་གིས་ཁེ་བཟང་རག་རྒྱུ་གང་ཡང་ཡོད་མ་རེད། དེ་བྱེད་དུས་ཙང་ནས་ད་ལྟ་གི་ཅིག་བཤད་མཁན་གྱི་གང་ཟག་ཐ་མལ་པ་ཅིག་རེད་བསམ་པ་ལྟ་བུའི་ཡིད་ཆེས་དང་དད་པ་དང་དག་སྣང་མེད་པ་ཅན་གྱི་བྱེད་པ། དེ་ནང་གི་ཅིག་གི་བཤད་ས་བྱེད་པའི་གནས་དེ་ཁམས་གསུམ་འཁོར་བའི་གི་སྡུག་བསྔལ་རྒྱ་མཚོ་ཆེན་པོ་འདི་རང་ཡིན་སྲིད་མ་གཏོགས་སངས་རྒྱས་ཐམས་ཅད་ཀྱི་ཞིང་ཁམས་འདྲ་པོ་གང་ཡང་མི་བསམ་པའི་ཐ་མལ་པ་གི་ཞེན་རྟོག་ཅིག་བལྟས་ན་ཁྱེད་རང་ལ་དད་པ་དག་སྣང་མེད་ཚར་དུས་དེ་ལ་བརྟེན་པའི་ཆོས་ཀྱི་ནུས་པ་དང་བྱིན་རླབས་དེ་ཡང་དེ་ཙམ་མ་གཏོགས་རག་རྒྱུ་མེད་པ་ཅིག་དེ་འདྲ་རེད་གསུངས་རེད། དེ་ནང་བཞིན་ཅིག་གི་བཤད་རྒྱུ་ཅན་གྱི་ཆོས་དེ་ཡང་ད་ཅི་ཆོས་སྐུ་གི་བཀའ་མ་རེད། ལོངས་སྐུ་གི་བཀའ་མ་རེད། དེ་རིང་ཁ་སང་གི་རྟོག་ཚོགས་ཐམས་ཅད་ཀྱི་གང་དྲན་དྲན་བསམ་འཆར་དུ་བསྒྲགས་བཞག་རྒྱུ་ཅན་གྱི་རེད་བསམ་པ་ལྟ་བུ་གི་ཚགས་པར་དང་དེ་ནིའུ་སི་པེ་པར་ཟེར་གི་མི་འདུག་འོ་དེ་འདྲའི་ཅིག་གི་རང་གི་ལྟ་བུ་བསམ་བློ་གཏོང་བསྡད་པ་ཡིན་ན་ནི་ཁྱེད་རང་ལ་ཡང་ཅིག་ཉན་ན་ཡང་འབྲས་བུ་ཅིག་ཐོབ་རྒྱུ་མ་རེད། འོ་དེ་ལྟ་བུ་ཐ་མལ་པ་ལ་སོགས་པ་དེ་འདྲའི་བསམ་བློ་མ་གཏོང་གསུངས་པ་རེད། དེ་གསུམ་ཐ་མལ་པ་གི་ཞེན་རྟོག་དེ་སོགས་ཐམས་ཅད་དེ་ཕར་སྤངས་ནས། ཆོས་ཉན་པ་བྱེད་པའི་སྐབས་ཡིན་ན་འདྲ། སྒྲུབ་པ་བྱེད་པའི་སྐབས་ཡིན་ན་འདྲ། སྒོམ་པ་བྱེད་པའི་སྐབས་ཡིན་ན་འདྲ། བཤད་པ་བྱེད་པའི་སྐབས་ཡིན་ན་ནི་འཆད་ཉན་སྒོམ་སྒྲུབ་བྱེད་ཚད་ཐམས་ཅད་མཚུངས་པར་འབྲས་བུ་ཐུན་མོང་མིན་པ་ཅིག་བྱེད་དགོས་བསམ་ན། རྐྱེན་འདུན་པ་འདི་ལ་རག་ལས་ཏེ་ཡོད་པ་ཡིན་པས་ན། རྐྱེན་གྱི་འདུན་པ་འདི་གི་ཕུན་སུམ་ཚོགས་པ་ལྔ་ཡོངས་སུ་དག་སྣང་ཡོངས་སུ་སྦྱོང་ནས་དུས་གཏན་དུ་དག་པའི་ལྟ་བ་ཡོད་ན་ཡིད་ཆེས་ཀྱི་གདེང་དང་ལྡན་པ་ཅིག་བྱེད། ལྟ་བའི་ཡིད་ཆེས་གདེང་དང་ལྡན་པ་ཅིག་མེད་ན་ཡང་ཡིན་རྒྱུ་རེད་ཡིན་རྒྱུ་རེད་བསམ་པ་ལྟ་བུའི་གི་དག་སྣང་གཅིག་གིས་ཡང་མཐའ་མ་སྦྱོང་ཐུབ་དགོས་རྒྱུ་རེད་མ་གཏོགས་ཅི་བའི་གི་དེ་ནི་ཁྱོད་ཀྱིས་ཆོས་འཆད་ཉན་གང་བྱས་ན་ཡང་ནུས་པ་དེ་འདྲ་ཁྱད་པར་ཅན་གྱི་གང་ཡང་བྱུང་ཐུབ་རྒྱུ་མ་རེད་གསུངས་པ་ཅིག་འོ་དེ་འདུན་པ་དེ་ལ་རག་ལས་བསྡད་རྒྱུ་ཅན་གྱི་རེད་གསུངས་རེད། ཕུན་སུམ་ཚོགས་པ་ལྔ་ས་བལྟ་དགོས་ཀྱི་རེད་གསུངས་རེད། ད་ཕུན་སུམ་ཚོགས་པ་ལྔ་པོ་འདི་ནས་མར་རིམ་པ་བཞིན་དུ་འབྱུང་གི་འདུག་དེ་ལ་ཡང་། དེ་ཡང་གསུངས་འདུག་ད་ཕུན་སུམ་ཚོགས་པ་ལྔ་པོ་ག་རེ་རེད་ཟེར་ན། དང་མ་གནས་ཕུན་སུམ་ཚོགས་པ་ནི་གསུངས་རེད། ག་རེ་ས་བལྟ་རྒྱུ་ཅན་གྱི་རེད་ཟེར་ན། གནས་ཕུན་སུམ་ཚོགས་པ་ནི་འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་གསུངས་ཏེ། རྒྱལ་བ་ལོངས་སྤྱོད་རྫོགས་སྐུ་ཐམས་ཅད་ཀྱི་ངེས་པ་ལྔ་དང་ལྡན་པའི་ངང་ནས་དུས་རྟག་པར་རྒྱུན་གྱི་འཁོར་ལོ་ཆོས་འཁོར་བསྐོར་བསྡད་པའི་གནས་ལྟ་དུ་ན་ཡང་ཡིན་བསམ་པ་ལྟ་བུ་ཅན་གྱི། མ་གཏོགས་པའི་གི་ཐ་མལ་པའི་གི་གཏོང་ཚོགས། ཕོ་ཧྲོ་མོ་ཧྲོ་ལུང་པ་གང་གར་ཟེར་གི་རུ་བའི་ལྕགས་ཀྱི་གི་དྲ་སྟེང་འདིའི་ཐོག་ཏུ་རུ་རུ་བཤད་དགོས་རྒྱུ་ཅན་གྱི་ཡིད་བསམ་པ་ལྟ་བུ་དེ་འདྲའི་བསམ་བློ་གཏོང་ན་ནོར་བ་ཅན་གྱི་རེད། ང་ཚོ་གི་ཆོས་འཆད་ས་བྱེད་པའི་གནས། ཆོས་ཉན་ན་ཉན་ས་བྱེད་པའི་གི་གནས་འདི་ཡང་གནས་ཕུན་སུམ་ཚོགས་པ་འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་། ཆོས་སྐུ་བསྟན་པ་ཐམས་ཅད་ཀྱི་ཆོས་འཆད་ས་ལྟ་བུ་དེ་འདྲའི་གི་ཕུན་སུམ་ཚོགས་པའི་གི་གནས་བཟང་པོ་ཅན་གྱི་ཡིན་བསམ་པ་ལྟ་བུ་དག་སྣང་སྦྱོང་ཐུབ་དགོས་ཀྱི་རེད་གསུངས་རེད། ཕུན་སུམ་ཚོགས་པ་གཉིས་པ་དེ་བསྟན་པ་ཕུན་སུམ་ཚོགས་པའོ། ད་ཆོས་བཤད་མཁན་ཁོ་རང་མ་དག་པའི་རྟོག་ཚོགས་ཐམས་ཅད་ལྡན་པའི། ཉོན་མོངས་ཀུན་ཚང་ཅན་གྱི་གང་ཟག་འཆིང་བ་ཀུན་ལྡན་ཅན་གྱི་གང་ཟག་ཐ་མལ་པ་ཁོ་གི་ཅིག་བསམ་འཆར་དུ་བསྒྲགས་བསྡད་རྒྱུ་ཅན་གྱི་རེད་བསམ་པ་ལྟ་བུ་དེ་འདྲ་མ་ཡིན་པ། དེ་ཆོས་འཆད་པ་པོ་གི་གང་ཟག་འདི་ཡང་བསྟན་པ་ཕུན་སུམ་ཚོགས་པ་ཆོས་སྐུ་ཀུན་ཏུ་བཟང་པོ་རང་ཡིན་བསམ་པ་ལྟ་བུ་དེ་འདྲའི་མགོ་ལ་དེ་ནི་ས་བལྟ་ཐུབ་དགོས་རྒྱུ་ཅན་དུ་དག་སྣང་སྦྱོང་དགོས་རྒྱུ་ཅན་རེད་གསུངས་རེད། དེ་ལྟ་བ་རྟོགས་པ་བྱེད་པའི་གི་ལྟ་བ་རྒྱུད་དུ་ལྡན་པ་ཅན་གྱི་ཡིན་ན་ནི་ད་ཡིན་ཡིན་པ་ཅིག་རེད། དེ་ནས་འཁོར་ཕུན་སུམ་ཚོགས་པ་ཕུན་སུམ་ཚོགས་པ་གསུམ་པ་དེ་འཁོར་རེད། འཁོར་ཆོས་ཉན་མཁན་གྱི་ད་ལྟ་ན་ལ་ང་རང་ཚོ་གི་གྲྭ་སྟེང་འདི་ནང་ལ་མི་ཟླ་700་800་ཡར་མར་ཙམ་ཅིག་འདུག་འདི་ནང་ཐམས་ཅད་ཚང་མ་འཆིང་བ་ཀུན་ལྡན་གྱི་གང་ཟག་ཐ་མལ་པའི་གི་ཕོ་མོ་ཕན་ཚུན་ཚོགས་སོང་རྒྱུ་རྐྱང་རྐྱང་ཅན་གྱི་ཐ་མལ་པ་རྐྱང་རྐྱང་ཡིན་བསམ་པ་ལྟ་བུ་དེ་འདྲའི་གི་འདུ་ཤེས་རྒྱ་འགྱངས་དུ་མ་སོང་པ་ཅིག་གི་ཐོག་ནས་འཁོར་འདི་དག་ཐམས་ཅད་ཡང་ཕུན་སུམ་ཚོགས་པ་རྒྱལ་བ་དགོངས་བརྒྱུད་དང་རིག་འཛིན་བརྡ་བརྒྱུད་ཀྱི་སེམས་དཔའ་སེམས་མ་སངས་རྒྱས་རྒྱུ་ཅན་དེ་ཡིན་དུས། དེ་ནི་རྒྱལ་བ་བསྟན་པ་ཀུན་ཏུ་བཟང་པོ་རང་རྒྱུད་ལ་རྒྱུད་མི་དམན་པའམ་མི་ཞན་པ་དེ་རྒྱལ་བ་སངས་རྒྱས་ཟིན་པའི་གི་རྒྱུ་ཚོགས་ཀྱི་རྟོགས་པ་ཡོད་རྒྱ་པ་ཤ་སྟག་ཅན་གྱི་རིག་འཛིན་ཕོ་མོ་ཤ་སྟག་ཡིན་པ་ལྟ་བུ་སོགས་ཙམ་དང་། དེ་རྒྱལ་བ་རྣམས་ཀྱིས་ཆོས་མ་བསྟན་ཡོད་པའི་གནས་སྐབས་ན་རྒྱལ་བ་ཐམས་ཅད་ཀྱི་ཐུགས་རིག་པའི་ཡེ་ཤེས་ཀྱི་དགོངས་པ་གཏད་པ་ཙམ་གྱི་སྒོ་ནས་རྒྱུད་ལྡན་གྱི་རྟོགས་པ་སླར་གསལ་བའི་ཚུལ་དུ་བྱས་ནས་རྒྱུད་གསུངས་པའི་གི་རྒྱལ་བའི་དགོངས་བརྒྱུད་ཤ་སྟག་ཡིན་བསམ་པ་ལྟ་བུ་ཅན་གྱི་རྒྱལ་བའི་དགོངས་བརྒྱུད་ཀྱི་སྟོབས་ཀྱི་སྒོ་ནས་ཆོས་བསྟན་ས་བྱས་པའི་གི་སྣོད་ཕུན་སུམ་ཚོགས་པ་ཅན་གྱི་ཡིན་བསམ། བསྟན་པ་རང་ལས་རྒྱུད་མི་ཞན་པ་ཅན་གྱི། དེ་ནང་གི་རིག་འཛིན་བརྡ་བརྒྱུད་བྱས་ནས་བསྟན་ཡོང་དུས་ཐུགས་རིག་པའི་ཡེ་ཤེས་ཀྱི་དགོངས་པ་གཏད་པ་མ་ཟད་པ་དེ་ལུས་ཀྱི་བརྡ་ཐབས་ཀྱི་སྒོ་ནས།